ལྷན་རྒྱས་སྐུ་ཁམས་བཟང་། ཉེ་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་ཐུབ་པ་དང་། རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སུ་ཇིད་ཀུ་མར་མཆོག་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེའི་ཚོགས་གཙོར་བདམས་གནང་ཡོད་པ་རེད། སྤྱིར་བཏང་བྱས་ན་རྒྱ་གར་ཙམ་མ་ཡིན་པར་རྒྱལ་ཁབ་ཁག་གི་ནང་ལོགས་ལ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲ་ཡོད་རེད། རྒྱ་གར་ནང་ལ་ཆ་མཚོན་པ་ཡིན་ན། རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཞིན་ཕྱི་ལོ་1970ལོ་ལ་ཡ་གསར་འཛུགས་གནང་ནས། ལས་དོན་གཙོ་བོ་འདི་རྒྱ་གར་གྲོས་ཚོགས་ནང་ལོགས་ལ་བོད་དོན་གླེང་སློང་གིས་མཚོན་པའི་རྒྱ་གར་གཞུང་ནས་བོད་དོན་ཐད་ལ་རྒྱབ་སྐྱོར་ཡོང་ཐབས་གནང་གི་ཡོད་རེད། དེ་རིང་བོད་ཀྱི་བརྙན་འཕྲིན་གྱི་གསར་ཁང་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་ཡོད། ཚོགས་གཙོ་མཆོག་དང་ལྷན་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སྤྱིའི་ལས་དོན་གནང་ཕྱོགས་རེད། ལྷག་པར་དུ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ད་ཐོག་མ་དེ་ལ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་དེ་གི་ད་ཅིག་གསར་འཛུགས་གནང་དགོས་པའི་ད་ཅིག་བརྒྱུད་རིམ་འདྲ་ཅིག་ཡོད་ར། འདི་ག་འདྲས་རེད། ཉེ་ཆར་སླར་གསོ་གནང་ཐུབ་པ་རེད་གསུངས་དུས། ད་སླར་གསོ་ཟེར་ན་ག་འདྲས་ཅིག་ལ་གོ་དགོས་རེད། འདི་ག་འདྲས་ཆགས་ཀྱི་ཡོད་རེད། བརྒྱུད་རིམ་ག་འདྲས་རེད། ལགས། ད་ང་ཚོ་འདི་བརྙན་འཕྲིན་ནང་ལ་ད་ཐོག་མ་འདྲ་བོ་བཅར་བ་རེད། དེ་འདི་རྣམ་པ་ཚང་མར་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ད་ལྟ་རྒྱ་གར་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཐོག་མར་ད་1970ནང་ལོགས་ལ་སྐབས་དེ་དུས་MC ཆ་ལ་ཟེར་ཡ་དང་། ཨ་ནི་མ་དུ་ལི་མ་ཡ་ཁོ་རང་ཚོ་གཙོ་བོ་ཐུགས་འགན་བཞེས་ནས་བཙུགས་གནང་ཆོག་ཅིག་རེད་ཤག་དེ་ཡིན་དུས་ཨ་ནི་ད་གཙོ་བོ་ད་འདི་གོང་དུ་གསུངས་པ་གཞིར་བཟུང་གིས་ད་གྲོས་ཚོགས་ནང་ལོགས་ལ་བོད་དོན་གྱི་ཐོག་ལ་གླེང་སློང་ཡོང་ཡ། ཨ་ནི་དེ་བརྒྱུད་ནས་ཀྱི་བོད་དོན་གྱི་ཐོག་ལ་གོ་རྟོགས་ཤུགས་ཆེན་པོ་ཡོང་ཡ་དང་། ཨ་ནི་གཞུང་རེད། གྲོས་ཚོགས་རེད། མང་ཚོགས་རེད། ཨ་ནི་དེ་འདྲ་གི་ཐོག་ནས་བོད་དོན་ལ་ཐུགས་སྣང་དང་རྒྱབ་སྐྱོར་ཡོང་ཡ་གི་གཙོ་བོ་དམིགས་ཡུལ་འདྲ་བོ་ཅིག་དེ་རེད་ཤག་དེ་འདྲ་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཕལ་ཆེར་ད་ཚུགས་སྔ་ཤོས་འདྲ་བོ་ཅིག་ཆགས་ཀྱི་མེད་ན་བསམ་བསམ་འདྲ་ཅིག་འདུག་ད་ང་ཚོ་ཡིག་ཆ་ཞིབ་ཆ་ལྟ་ཡ་མ་བྱུང་སྟེ། གང་ལྟར་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚུགས་སྔ་ཤོས་འདྲ་བོ་ཅིག་དེ་ཆགས་བསྡད་ཀྱི་འདུག་དེ་འདི་ད་ང་ཚོ་སླར་གསོ་ཟེར་ཡ་དེ་ད་རྒྱ་གར་གྱི་འོས་བསྡུ་སྐབས་སུ་ད་སྐབས་རེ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 ་འགྱུར་བ་འགྲོ་བཞག་གི་རེད་བ། གྲོས་ཚོགས་འཐུས་མི་དང་ཨ་ནི་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་འགན་འཛིན་དེ་ཚོ་འགྱུར་བ་འགྲོ་བཞག་གི་རེད། ད་སྔོན་མ་འདྲ་ན་ཕྱི་ལོ་2019ལ་རྒྱ་གར་གྱི་ད་ལྟ་གྲོས་ཚོགས་འོག་མ་དེ་སྐབས་17གྱི་འོས་བསྡུ་རེད་དོ། སྐབས་དེ་དུས་ད་ལྟ་ང་ཚོ་དེ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འགན་འཁུར་མཁན་དེ་ཤན་ཏ་ཀུ་མར་རེད། ཨ་ནི་ཁོང་བསྐྱར་དུ་གྲོས་ཚོགས་ནང་ཕེབས་ཡོད་མ་རེད་བ། དེ་འདི་ཨ་ནི་ཕྱི་ལོ་2019ནས་ད་2021ཆགས་བསྡད་རེད། ད་ལོ་ངོ་གཉིས་ལྷག་ཙམ་ཅིག་དེའི་ནང་ལོགས་ལ་གཙོ་བོ་ང་ཚོ་ད་སླར་གསོ་ཡོང་མ་ཐུབ་པ་རྒྱུ་མཚན་གཅིག་དེ་ད་ནད་ཡམས་དང་འབྲེལ་བའི་ཐོག་ནས་ང་ཚོ་ཞུ་སྐུལ་བྱེད་ཡ་དེ་ཏག་ཏག་ཅིག་ཡོང་མེད་པ་བྱས། ཨ་ནི་ང་ཚོ་གི་གྲོས་ཚོགས་ཀྱི་འོས་བསྡུ་དེ་འཁེལ་བསྡད་རེད་བ། དེ་འདྲ་གི་ཐོག་ནས་ད་ལྟ་ང་ཚོ་སྦྱོང་བསྡད་དེ་དེ་འདྲ་ཆགས་བསྡད་རེད། ལགས་སེ། ཁོང་ད་ད་ལྟ་ཨ་རི་རེད། ཁེ་ན་ཌ་རེད། ད་རྒྱལ་ཁབ་ཁག་གཞན་པ་ནང་ལོགས་ལ་ཡ་ད་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲའི་གྲོས་ཚོགས་འཐུས་མི་མང་པོ་འདུག་བ་ལ། ད་དེ་འདྲའི་རྒྱབ་སྐྱོར་ཚོགས་པ་ཁག་མང་པོ་ཡོད་དུས། ཡང་ད་ཁོང་རྣམ་པས་ད་ཅིག་སྤྱི་བཏང་ནས་ལས་དོན་གནང་ཕྱོགས་ཀྱི་ངོ་བོ་འདྲ་འདི་གཅིག་པ་འདྲ་བོ་རེད་དོ། རྒྱལ་ཁབ་ཁག་གི་སོ་སོའི་སྲིད་ཇུས་གཏན་འབེབས་བྱེད་པའི་སྐབས་ལ་ཡ་ད་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་བོད་དོན་གླེང་སློང་བྱས་རེད། སྲིད་ཇུས་གཏན་འབེབས་བྱེད་པའི་སྐབས་ལ་བོད་དོན་ལ་རྒྱབ་སྐྱོར་དང་དེ་འདྲས་ཀྱི་ཐད་བོད་དོན་ད་ཅིག་གི་འཐབ་རྩོད་ཀྱི་ད་སྐད་ཆ་ཅིག་ཡོད་རེད་བ། དེ་ཡ་འབུར་དུ་ཐོན་ཡ་དང་དེ་འདྲས་ཀྱི་སྲིད་ཇུས་གཏན་འབེབས་བྱེད་ཡ་དང་རྒྱ་ནག་ལ་ཁ་གཏད་བཅག་ཡ་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་དེ་འདྲས་ཀྱི་རྒྱ་ནག་ལ་གནོན་ཤུགས་སྤྲད་ཡ་དང་སྐུལ་མ་བྱེད་ཡ་དང་དེ་འདྲས་ཀྱི་སྲིད་ཇུས་གཏན་འབེབས་བྱེད་ཡ་ཐད་ལ་ཁོང་རྣམ་པས་ད་ཅིག་ཐབས་ལམ་གནང་གི་ཡོད་རེད། ད་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གིས་ད་འདི་ལྟ་བུ་གནང་གི་ཡོད་རེད་དེ། ཡིན་ནའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གཞན་པ་འདི་ཚོ་དང་མ་འདྲ་བར་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཡང་གལ་གནད་ཆེ་བ་དང་ཅིག་ཁོང་རྣམ་པས་འདི་གལ་གནད་ཀྱི་རང་བཞིན་འདི་ག་འདྲས་ཆགས་ཀྱི་ཡོད་རེད། ཚོགས་པ་འདི། རེད། ད་རྩ་བའི་ད་རྒྱལ་སྤྱིའི་ནང་ལོགས་ཟེར་ན་མི་འདུག་ང་ཚོ་འཛམ་བུ་གླིང་གི་ད་ནང་ལོགས་ལ་ད་ལྟ་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་པ་འདི་ཕལ་ཆེར་རྒྱལ་ཁབ་20ཙམ་ན་འདུག་འདི་འདི་ད་དེ་ཚོ་ཚང་མ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ད་ལྷག་པར་དུ་ད་ཨ་རི་འདྲ་བོ་ཡིན་ན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ད་ང་ཚོ་གཙོ་བོ་དོན་གཅོད་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ད་གང་ལྟར་འབྲེལ་ཡོད་ཚང་མ་གིས་ཤུགས་བརྒྱབ་ནས་ད་གང་ལྟར་གྲོས་ཆོད་བཞག་པ་ཙམ་མ་ཟད། ད་སྲིད་བྱུས་ཀྱི་ཟིན་ནས་བོད་དོན་གྱི་ཐོག་ལ་དངོས་སུ་ད་ཅིག་གཞུང་གི་སྲིད་བྱུས་འདྲ་བོ་ཟིན་ནས་རྒྱབ་སྐྱོར་གནང་ཡག་གི་དེ་འདྲའི་ཆགས་ཡོང་གི་ཡོད་རེད། ད་དེ་དཔེ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་པ། དེ་ནང་བཞིན་གྱི་ད་ང་ཚོ་ཡུ་རོབ་ནང་ལོགས་ཡིན་ན་ད་ང་ཚོ་དེ་འདྲའི་གི་གོམ་པ་སྤོ་ཐུབ་དགོས་ཀྱི་འདུག་གང་ལྟར་དང་པོ་གྲོས་ཚོགས་ནང་ལོགས་ལ་བོད་དོན་གླེང་སློང་ཡོང་ཡ། ཨ་ནི་གཉིས་པ་ཨ་ནི་གྲོས་ཚོགས་ནང་ལོགས་ལ་བོད་དོན་གྱི་ཐོག་ལ་གྲོས་ཆོད་ཡོང་ཡ། ཨ་ནི་གསུམ་པ་ཨ་ནི་བོད་དོན་གྱི་ཐོག་ལ་སྲིད་བྱུས་ཟིན་ཐུབ་ཡ། དེ་ཡང་ད་བོད་ནང་གི་གནས་སྟངས་ཀྱི་ཐོག་ནས་ད་འགྲོ་བ་མིའི་ཐོབ་ཐང་རེད། ཁོར་ཡུག་གི་ཐོག་ལ་རེད། ཨ་ནི་ཆོས་དད་རང་དབང་གི་ཐོག་ལ་རེད། ཨ་ནི་དེ་ག་ནང་བཞིན་གྱི་ཅིག་སྐད་ཡིག་གི་ཐོག་ལ་རེད། ད་གནད་དོན་མང་པོ་ཅིག་དཀའ་ངལ་འཕྲད་བསྡད་ཀྱི་རེད་བ། དེ་ཚོའི་ཐོག་ལ་ཡང་དམིགས་བསལ་གླེང་སློང་དང་རྒྱབ་སྐྱོར་ཡོང་ཐུབ་ཡ་བྱེད་དགོས་འདུག་ཟེར་ནས་དམིགས་ཡུལ་ཟིན་ས་གཙོ་བོ་དེ་ཚོ་ཆགས་བསྡད་རེད། དེ་འདི་ད་ལྟ་ད་རྒྱལ་ཁབ་མང་པོ་ཅིག་ནང་ནས་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ ཚོགས་པ་གསར་དུ་འཛུགས་ཐུབ་ཡ་དང་། ཨ་ནི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་བཞིན་པའི་ཐོག་ལའང་གྲོས་ཚོགས་འཐུས་མི་ཡར་སྤར་ཐུབ་ཡ་དེ་འདྲའི་ཐབས་ཤེས་གནང་དགོས་རེད། ད་དེ་ཚོ་གཙོ་བོ་མང་ཆེ་ད་རྒྱ་གར་ཕུད་པའི་གཞན་པ་ལུང་པ་དེ་ཚོ་མང་བ་ད་གཙོ་བོ་སྐུ་ཚབ་དོན་གཅོད་དང་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་ཐོག་ནས་ད་གྲོས་ཚོགས་ལ་ཞུ་སྐུལ་བྱས་ཏེ་གནང་དགོས་རེད་བ། ད་རྒྱ་གར་ལ་ང་ཚོ་སྔོན་མ་ད་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ཡོད་དུས་ད་དེ་བརྒྱུད་ནས་ད་ང་ཚོ་གྲོས་ཚོགས་དང་གྲོས་ཚོགས་ཐད་ཀར་འབྲེལ་བ་བྱེད་ཡ་འདྲ་བོ་ཅིག་བྱུང་ཤག་ད་གྲོས་ཚོགས་དེ་རྗེས་ལ་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ད་དེ་སྒོ་བརྒྱབ་ཚར་བའི་རྗེས་ལ་ད་ལྟ་ང་ཚོ་འཕགས་བོད་འབྲེལ་མཐུད་ལས་ཁུངས་ལ་ཨ་ནི་གྲོས་ཚོགས་དང་འབྲེལ་བ་བྱེད་མཁན་ལས་བྱེད་ཅིག་ཟུར་དུ་བཙུགས་ནས་དེ་ནི་གནང་དགོས་རེད། ད་ད་ལྟ་ལས་བྱེད་ད་ལྟ་གཅིག་དེ་དཔལ་འབྱོར་ལགས་རེད། དེའི་རྗེས་ལ་ད་ལྟ་ཁོང་གསར་པ་རེད་ཤག་དེ་འདྲ་གི་ཐོག་ནས་གནང་། ཨ་ནི་ང་ཚོ་མར་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་མར་བཅར། ཨ་ནི་ད་ག་ནང་བཞིན་གྱི་ད་མི་གི་འབོད་སྐུལ་ཞུ་སྐུལ་བྱེད་ཡ་དེ་ཚོ་གནང་དགོས་རེད་བ། དེ་འདི་ད་རྒྱ་གར་དེ་ཧ་ཅང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། དཔེར་ན་ཐོག་མར་ད་ལྟ་1970ནས་བཙུགས་དུས་ནས་དམིགས་ཡུལ་དེ་དེ་ག་རང་ཟིན་འདུག་ད་ཕྱི་ལོ་1995རེད། 2005རེད། སྐྱབས་མགོན་རིན་པོ་ཆེ་རྒྱ་གར་གྲོས་ཚོགས་ཀྱི་ད་NSCཚོགས་ཁང་ནང་ལ་ཆིབས་བསྒྱུར་གནང་ནས་ད་དེ་དུས་འཐུས་མི་བརྒྱ་ཕྲག་ལྷག་ཙམ་དེ་འདྲའི་ཐེངས་གཉིས་ཀ་ཕེབས་གནང་འདུག་བ། དེ་འདྲ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གནང་ཡ་དང་ད་དེ་འདྲའི་གི་ཐོག་ནས་ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་ད་བོད་དོན་གི་ཐོག་ལ་ཅིག་གཞུང་གི་མཐུན་འགྱུར་བཞག་སྟངས་རེད། གྲོས་ཚོགས་ཀྱི་ཐོག་ནས་རྒྱབ་སྐྱོར་གྱི་རྣམ་པ་ཡོང་ཡ་དེ་ཚོ་ཚང་མ་གཞི་དེ་ནས་མར་ཚུགས་ནས་ཡོང་བ་ཅིག་ང་ཚོ་ངོས་འཛིན་བྱེད་དགོས་པ་རེད། ད་ལྟ་སྐབས་དེ་དུས་ནས་ད་ཅིག་བོད་དོན་གྱི་ཐོག་ལ་གོ་བརྡ་འདྲ་མ་སོང་ན་ད་གསལ་པོ་འཕྲོད་ཐུབ་ཡ་དང་། ཨ་ནི་བོད་ཡིག་གི་ཐོག་ནས་རྒྱབ་སྐྱོར་བྱེད་ན་ཡང་བོད་ཀྱི་ཐོག་ལ་དམིགས་བསལ་གྱི་རྒྱབ་སྐྱོར་བྱེད་ཐུབ་དགོས་ཡ་གི་ཅིག་རྒྱུ་མཚན་འདྲ་མ་སོང་ན་ངེས་པ་རྙེད་ནས། ད་དེ་འདྲ་ཡོང་བསྡད་ཡ་ཅིག་ཆགས་དགོས། ད་སྐབས་དེ་དུས་མང་བ་ཅིག་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་ཇོརྗ་ཕེར་ནན་ཌེ་རེད། ཨ་ནི་དེ་ག་ནང་བཞིན་གྱི་མོ་ཧན་སི་རེད། ད་ཁོང་རྣམ་པ་མང་བ་ཅིག་སྐུ་གཤེགས་ཚར་འདུག་བ། དེ་ག་ནང་བཞིན་གྱི་ད་ཅིག་ང་ཚོ་ད་ལྟ་ཡིན་ན་ཡང་མུ་མཐུད་ནས་ད་ཅིག་གནད་ཡོད་མི་སྣ་མང་པོ་ཅིག་རྒྱབ་སྐྱོར་བྱེད་མཁན་ཡོང་གི་ཡོད་རེད། ད་ཉེ་ཆར་ཡིན་ན་ཡང་ང་ཚོ་གྲོས་ཚོགས་གཞུང་འཛིན་ཚོགས་པ་གི་ད་ལྟ་ང་ཚོ་ར་ཇིབ་ཅན་དྲ་ཤེ་ཁར་བྱས། ཨ་ནི་དེ་ག་ནང་བཞིན་གྱི་རམ་དཱས་ཨ་ཐ་ཝ་ལེ་ཁོ་རང་ཚོ་ད་བློན་ཆེན་ཆགས་ཀྱི་འདུག་བ། ཨ་ནི་དེ་ག་ནང་བཞིན་གྱི་ཀོང་རེ་སི་ནང་ལོགས་ལ་ཇེ་རམ་ར་མེ་ཤི་བྱས། དེ་ནི་དེ་ག་ནང་བཞིན་གྱི་མ་ནི་ཤ་ཏེ་ཝ་རི་ཁོ་ཚོ་ངོས་ནས་ད་ཅིག་བོད་དོན་གྱི་ཐོག་ལ་རྣམ་འགྱུར་ཤུགས་ཆེན་པོ་དང་རྒྱབ་སྐྱོར་ཡོད་པ་གི་དེ་འདྲའི་གི་གསུང་བཤད་གནང་ཡ་དེ་འདྲའི་ཡོང་གི་འདུག་དེ་ནི་ད་ལྟ་ཡིན་ན་ང་ཚོ་ད་ཤུགས་ཆེན་པོ་འགྲོ་བསྡད་ཡ་དེ་གནས་སྟངས་ཆགས་བསྡད་དེ། ད་ཁོ་རང་ཚོ་ངོས་ནས་ད་བོད་དོན་ཟེར་དེ་ཆབ་སྲིད་ཀྱི་གནད་དོན་གཅིག་པུ་མ་རེད། ཨ་ནི་དེ་ག་ནང་བཞིན་གྱི་ཁོར་ཡུག་དང་རིག་གཞུང་དང་དེ་འདྲའི་འབྲེལ་བ་མང་པོ་ཅིག་རྒྱ་གར་ནས་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ནས་དེ་འདྲའི་ཁོ་རང་ཚོ་གསུང་བཤད་ནང་ཐོན་ཡོང་གི་འདུག་དེ་ད་ང་ཚོ་གི་ཅིག་ཞུ་སྐུལ་བྱེད་ཡ་གི་ད་གྲུབ་འབྲས་འདྲ་མ་སོང་ན་དེ་འདྲའི་ཐོན་བསྡད་པ་གི་གནས་སྟངས་ཆགས་འདུག་དེ་འདི་ད་དེ་འདྲའི་གི་ཐོག་ནས་རྒྱ་གར་གྱི་ད་ང་ཚོ་ཐད་ཀར་རྒྱབ་སྐྱོར་བྱེད་ཡ་དེ་ད་ལུང་པ་གཞན་པ་གི་ད་ཅིག་མིག་དཔེ་ལྟ་ས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་པ། དེ་ནི་ང་ཚོ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ལགས་རེད། ད་ཁོང་ད་ལྟ་རྒྱ་གར་ནང་ལོགས་ལ་གྲོས་ཚོགས་གོང་འོག་གཉིས་བརྩིས་པ་ཡིན་ན་ལོག་ས་བྷ་དང་རཱ་ཇྱ་ས་བྷ་ནང་ལོགས་ལ་བསྡོམས་པ་ཡིན་ན་ཨ་ནི་ཁྱོན་འཐུས་མི་གྲངས་800མ་ཟིན་ཙམ་ཅིག་788དེ་འདྲ་ཅིག་ཡོད་དུས། ང་རང་ཚོ་ད་ད་ལྟ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དེ་བརྩིས་པ་ཡིན་ན་40ཅིག་ཡོད་ས་རེད། ད་དེ་སྤྱི་ཡོངས་ཀྱི་ད་གྲོས་ཚོགས་འཐུས་མི་གི་གྲངས་འབོར་ལ་གཞིགས་པའི་ཉུང་ཉུང་ཆགས་ཀྱི་ཡོད་རེད་བ། གོ་འདི་འདྲ་ཡིན་དུས་ད་འདི་རྒྱུ་མཚན་ག་འདྲས་འདྲ་བོ་ཆགས་ག་རེ་ཡིན་ན། ད་གྲོས་ཚོགས་འཐུས་མི་800མ་ཟིན་ཞིག་ནང་ལོགས་ནས་ང་རང་ཚོ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དེ་40ལས་མེད་པ་དེ་རྒྱུ་མཚན་ག་འདྲས་འདྲ་བོ་ཅིག་ལ་ཐུག་ཡོད་ན། ག་རེ་ཡིན་ན་གནད་འགག་དེ་གཙོ་བོ་གཅིག་འདི་མིན་ན་བསམ་གི། ད་ང་ཚོ་ཅིག་ཕར་ཚུར་འབྲེལ་བ་བྱས་འབྱོར་བ་ད་ང་ཚོ་གི་སྙོབ་ཐུབ་མ་ཐུབ་ཀྱི་གནས་སྟངས་གཅིག་ཡིན་སྲིད་པ་རེད་བསམ་གི་འདུག་ཨ་ནི་གཉིས་ནས་ད་རྒྱ་གར་ལ་ཆབ་སྲིད་ཚོགས་པ་མང་པོ་རེད་པ། ད་ང་ཚོ་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ལ་ཆབ་སྲིད་ཚོགས་པ་སྣ་ཚོགས་པ་ཡོད་རེད། ད་ཆབ་སྲིད་ཚོགས་པ་མང་བ་ཅིག་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ཆབ་སྲིད་ཚོགས་པ་གི་ཅིག་གནད་ཡོད་མི་སྣ་ཅིག་ཡོད་པ་ཡིན་ན། ཨ་ནི་དེའི་གི་ཆབ་སྲིད་ཚོགས་པ་ནང་ལོགས་ལ་ཡོང་མཁན་གྲོས་ཚོགས་འཐུས་མི་དེའི་ངོ་བོ་མཚོན་ཐུབ་ཡ་འདྲ་བོ་ཅིག་དེ་འདྲས་ཀྱི་ཅིག་དགོངས་པ་བཞེས་ཡ་ཅིག་མེད་ན་བསམ་གྱི་འདུག་ཡིན་ན་ད་ང་ཚོ་མི་སོ་སོ་ཅིག་མི་རེ་མི་མ་འདྲ་བ་རེ་ལ་ཅིག་གང་ལྟར་ནུས་པ་མ་འདྲ་བ་ཡོད་པ་གསལ་པོ་རེད་བ། དེ་ནི་ང་ཚོ་སྙོབ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་ང་ཚོ་ཉེ་ཆར་ད་མི་སྒེར་ང་ཚོ་ཚོགས་འདུ་ཚོགས་ཡོང་དུས་ད་མང་བ་ཅིག་གིས་བསམ་ཚུལ་གསུངས་བསྡད་ཀྱི་འདུག་ཨ་ནི་ཁྱོད་རང་ཚོ་མུ་མཐུད་ནས་ཨ་ནི་ཅིག་ང་ཚོ་གང་ལྟར་ཞུ་སྐུལ་བྱས་ཏེ་མུ་མཐུད་ནས་ཡོང་དགོས་ཀྱི་འདུག་ཟེར། ཨ་ནི་གྲོས་ཚོགས་འཐུས་མི་ད་ལྟ་ངོ་ཤེས་པ་ཆགས་བསྡད་རེད། ཨ་ནི་དེ་བརྒྱུད་ནས་གཞན་པ་ངོ་ཤེས་པ་གསར་པ་ཆགས་ཡ་དེ་འདྲ་གི་ཐོག་ནས་གང་ལྟར་ཅིག་ང་ཚོ་གི་ལས་རིམ་དེ་མུ་མཐུད་ནས་འགྲོ་དགོས་ཀྱི་འདུག་ཟེར་དེ་འདྲ་གསུང་གི་འདུག་དེ་ད་ལྟ་ཡིན་ན་ང་ཚོ་ད་བསམ་བློའི་ནང་ལོགས་ལ་མུ་མཐུད་ནས་ད་ང་ཚོ་རྒྱ་གར་གྲོས་ཚོགས་གོང་འོག་གཉིས་ལ་ཞུ་སྐུལ་བྱེད་ཡ་དེ་མུ་མཐུད་ཡ་གི་བསམ་བློ་འདྲ་བོ་ཅིག་ཐོན་ཏེ། ཨ་ནི་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་མི་གི་ཚོགས་མི་དེ་ད་ཡ་དེ་ཚོ་གྲངས་ཀ་འདྲ་མ་སོང་ན་སྤར་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། རེད་ལགས་རེད། ད་རྒྱལ་སྤྱིའི་སྟེང་ལ་ད་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཅིག་ད་ཚོགས་མི་མང་པོ་ཡོད་དུས་དེ་འདྲའི་ཚོགས་འདུ་ཅིག་ཚོགས་ཡོད་རེད། ཕྱི་ལོ་2019་ལོ་ལ་ལ་ཊི་ཝི་ཡ་ལ། ཨ་ནི་ད་འདི་ཚོགས་འདུ་འདི་ནང་བཞིན་ད་ཅིག་མ་འོངས་པ་ད་ཡང་ཉེ་བའི་ཆར་ལ་ཡ་ད་དེ་འདྲའི་ཚོགས་འདུ་ཅིག་སྐོང་ཚོགས་གནང་ཡ་ད་དེ་འདྲས་ཀྱི་ད་འདི་ཐེངས་བདུན་པ་ཆགས་ཀྱི་ཡོད་རེད་བ། ད་ཐེངས་བརྒྱད་པ་འདི་སྐོང་ཚོགས་གནང་ཐུབ་ཡ་གི་ཡང་ད་ཅིག་གྲ་སྒྲིག་དང་ཐུགས་རེ་གནང་གི་ཡོད་ན། རེད། ད་འདི་ད་ལྟ་ང་ཚོ་འདི་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། ཕྱི་ལོ་1994་ལོ་ལ་ཨ་ནི་ད་ལྟ་གོང་དུ་ཇོ་ཤི་ཕེ་ནན་ཌ་དང་ཨ་ནི་ད་ག་ནང་བཞིན་མོ་ཧན་སིང་ཁོང་རྣམ་པ་གིས་གཙོ་བོ་འགན་འཁུར་བྱས་ནས་94་ལོ་ལ་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་དེ་ལྡི་ལི་ཚོགས་གནང་འདུག་བ། ཨ་ནི་དེ་ནས་ལོ་རེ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 ་ཚོགས་ཤག་ད་ལོ་གསུམ་འདྲ་བོ་དེ་འདྲའི་འགྱངས་ཤག་ད་བར་དུ་ལོ་ལྔ་དེ་འདྲའི་འགྱངས་པ་དེ་འདྲ་བྱུང་བ་རེད། དེ་ནས་ང་ཚོ་ད་དེ་སྔོན་དེ་ད་རི་ག་ལ་ཐུ་ཝེ་ལ་ཚོགས་རེད་བ། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པ་དེ། ད་ང་ཚོ་ཐེངས་བརྒྱད་པ་དེ་ད་ང་ཚོ་འཆར་གཞི་ནང་ལོགས་ལ་ད་ཝ་ཤིང་ཊོན་ཌི་སི་ལ་ཚོགས་ཐུབ་ཡ་གི་འཆར་གཞི་དེ་བསྒྲིགས་བསྡད་རེད། དེ་འདི་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡང་གཙོ་བོ་དང་པོ་འགོ་བཙུགས་ས་དེ་རྒྱ་གར་ནས་རེད་འདུག་བ། ཨ་ནི་དེ་ག་ནང་བཞིན་ད་ཡུ་རོབ་ལུང་པ་ལ་ཚོགས་ཡོད་རེད། ཨ་རི་ལ་ཚོགས་ཡོད་རེད། ཁེ་ན་ཌ་ཚོགས་ཡོད་རེད། ཁེ་ན་ཌ་ཚོགས་པའི་སྐབས་སུ་ང་དེ་དུས་བོད་མཉམ་དུ་བཅར་བསྡད་རེད། དེ་ནི་ང་ཚོ་ཚོགས་ཁང་ཆེན་པོ་དེ་རྩ་ལ་དེའི་གི་ཕྱོགས་དེ་ལ་ཨ་ནི་རྒྱ་མི་མང་པོ་ཅིག་ད་ཕལ་ཆེར་མི་བཅུ་ཅིག་སླེབས་སོང་། ད་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ལ་ངོ་རྒོལ་གྱི་རྣམ་པ་ཞིག་ཁོ་རང་ཚོ་འཕྲེད་དར་འདྲ་བོ་དེ་འདྲ་མང་པོ་ཁུར་བསྡད་ཤག་དེ་འདི་རྒྱ་ནག་གིས་ད་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ལ་དོ་སྣང་ཆེན་པོ་གནང་གི་ཡོད་པ་ཅིག་དེ་ཆགས་ཀྱི་འདུག་ད་ཉེ་ཆར་ད་ང་ཚོ་2019་ལ་ལ་ཐུ་ཝེ་ཚོགས་རེད་བ། རི་ག་ལ། རི་ག་ལ་ཚོགས་ཡོང་དུས་ད་རི་ག་ལ་ཡོད་མཁན་གྱི་མགྲོན་ཁང་ཆེ་ཡོད་རེད་བ། མགྲོན་ཁང་ཆེ་དེ་ཚོ་ཚང་མ་ནང་ལོགས་ལ་བོད་ནང་ལ་ད་ཡར་རྒྱས་ཞེ་པོ་བཏང་ཡོད་ཟེར། ཁོར་ཡུག་རེད། ཨ་ནི་ལམ་ཁ་རེད། དེ་ཚོ་ཞེ་པོ་ཡར་རྒྱས་བཏང་ཡོད་ཟེར་ནས་དེ་འདྲའི་པར་དེ་ཚོ་བཞག་འདུག་ཟེར་གི་འདུག་ཁོ་ཚོ་གི་ཁྱབ་བསྒྲགས་དེ་འདྲ། གང་ལྟར་དེ་ཁོ་ཚོ་རྒྱ་ནག་གིས་ད་ནང་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ལ་དོ་སྣང་ཆེན་པོ་གནང་བསྡད་ཀྱི་རེད། དེ་ག་ནང་བཞིན་གྱི་ད་འཐུས་མི་མི་རེ་རེ་ནས་རྒྱ་ནག་གཞུང་ཚབ་བརྒྱུད་ནས་བཅར་རྒྱུ་ཡོད་མ་རེད་ཟེར་ནས་གང་ལྟར་གནོན་ཤུགས་སྤྲད་ཡ་དེ་འདྲ་མང་པོ་བྱུང་ཡོད་རེད། དེ་འདི་དེ་འདྲ་གི་ཐོག་ནས་ད་བྱེད་དགོས་རེད། དེ་ན་དེ་རྒྱ་ནག་གི་བྱེད་སྟངས་དེ་ད་མང་པོ་ཅིག་གིས་ད་དེ་ཧ་གོ་དགོས་རེད་བ། དེ་ལས་ཁོ་ཚོ་ཡ་མེད་འདྲ་བོ་བཏང་ནས་ང་ཚོ་གྲོས་ཚོགས་ཚོགས་ཆེན་ནང་ལ་མཉམ་ཞུགས་བྱེད་ཡ། ནི་གྲོས་ཚོགས་ཚོགས་ཆེན་ནང་མཉམ་ཞུགས་བྱེད་འོང་དུས་ད་ཁ་ཤས་ཀྱི་གསུང་བཤད་ནང་ལོགས་ལ་ཡང་དེ་འདྲ་རྒྱ་ནག་གཞུང་ཚབ་བརྒྱུད་ནས་དེ་འདྲའི་གནོན་ཤུགས་བྱུང་འོང་ཟེར། ཡིན་ན་དེ་ལ་ང་ཚོ་ལྟོས་མེད་ཀྱི་ཐོག་ནས་ད་ལྟ་བོད་དོན་གྱི་ཐོག་གི་གྲོས་ཚོགས་ཚོགས་ཆེན་འདི་ལ་བཅར་གྱི་ཡོད་ཟེར། དེ་གལ་ཆེན་པོ་བརྩི་གི་ཡོད་ཟེར་ནས་དེ་འདྲའི་གསུང་བཤད་གནང་མཁན་ཡོང་གི་འདུག་དེ་འདི་ང་ཚོ་གལ་ཆེན་པོ་ཆགས་བསྡད་རེད། དེ་འདི་ད་ང་ཚོ་ད་འདི་འཆར་གཞི་འདྲ་བོ་ཡིན་ན་ཝ་ཤིང་ཊོན་ཌི་སི་ལ་ཐེངས་བརྒྱད་པ་དེ་ཚོགས་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། ལགས། ལགས་སེ། ལགས་སེ། སྐུ་ངོ་ཚོགས་གཙོ་མཆོག་ཐུགས་རྗེ་གནང་། ད་ད་རིང་གི་ང་ཚོའི་ལས་རིམ་འདི་ཐོག་ལ་ཕེབས་ནས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སྤྱི་རེད། ལྷག་པར་དུ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ད་ཉེ་ཆར་སླར་གསོ་བྱུང་བ་འདིའི་སྐོར་ལ་ངོ་སྤྲོད་གནང་སོང་། རྒྱ་ཆེ་མང་ཚོགས་ཀྱིས་ད་ཅིག་འདི་དང་འབྲེལ་བའི་ཐོག་ལ་ནི་ཤེས་བྱ་ཡོན་ཏན་ཡག་པོ་ཅིག་གོ་རྟོགས་ཐུབ་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རིང་ང་ཚོས་བཅར་འདྲི་ཞུ་ས་དེ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཡིན། ཁོང་དང་ལྷན་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སྤྱི་རེད། ལྷག་པར་དུ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་དོན་གནང་ཕྱོགས་རེད། ཚོགས་པ་གསར་འཛུགས་གནང་པའི་བརྒྱུད་རིམ་སོགས་ཀྱི་སྐོར་ལ་ངོ་སྤྲོད་ཞུས་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།